བསམ་མནོ་མང་པོ་བཏང་དགོས་མ། སེམས་ལ་སྡུག་བསྔལ་ཆེ་རོགས་རེད། ཆུ་བཏུང་རྩྭ་ཟས་ཉི་མ་དྲོས། ཁ་ལ་བདག་པོ་ཡག་པོ་རྒྱོབ། མི་ཚེ་ཞི་མི་ཨ་སྟོང་རེད། ག་འདྲས་སྐྱིད་ནས་ག་འདྲས་སྡོད། བསམ་མནོ་མང་པོ་བཏང་དགོས་མ། སེམས་ལ་སྡུག་བསྔལ་ཆེ་རོགས་རེད། ཆུ་བཏུང་རྩྭ་ཟས་ཉི་མ་དྲོས། ཁ་ལ་བདག་པོ་ཡག་པོ་རྒྱོབ། མི་ཚེ་ཞི་མི་ཨ་སྟོང་རེད། ག་འདྲས་སྐྱིད་ནས་ག་འདྲས་སྡོད། ཚང་མ་ཁམས་བཟང་། ཁ་སང་ཡིན་པ་ཡིན་ན་ངས་དར་རྒྱས་ཡོད་པ་ཟླ་བའི་ནང་ལ་བོད་རིགས་བོད་པ་ཕོ་གསར་ཅིག་ཡིན་པ་ཡིན་ན། ཁོ་རང་གིས་ཆང་ས་བརྒྱབ་བྱས་ཨ་ནི་བཟའ་ཚང་དང་ཁ་བྲལ། ཁ་བྲལ་དགོས་པའི་རྒྱུ་མཚན་དེ་ཡིན་པ་ཡིན་ན། ཨ་ནི་ཁོ་རང་གི་ད་ཨ་ཅེ་ཡོད་རེད་པ། ཨ་ཅེ་དེ་ཡིན་པ་ཡིན་ན་མགོ་སྐོར་བཏང་ཡ་སོགས། ད་ཁོ་རང་གི་དགའ་རོགས་སྔོན་མ་དགའ་རོགས་ཅིག་ཡོད་མ་རེད་པས། ད་ང་ཚོ་ཨེག་སི་ལབ་རེད་པ། དགའ་རོགས་རྙིང་པ་མཉམ་དུ་འགྲོ་ཡ་སོགས། ད་འཕྲིན་ཐུང་བཏང་ཡ་སོགས། ད་ཨ་ནི་ཁོ་གཉིས་གཉིས་བར་དུ་སྤུ་གུ་གཅིག་ཡོད་ནའི་ལས་མོ་རང་གིས་ཁོ་རང་གཡུག་ཡ་སོགས། ད་ནང་ནས་ཕུད་ཡ་སོགས། ད་དེ་ནང་བཞིན་གྱི་ཨ་ནི་ཁང་པ་ཉོས། ཨ་ནི་ཁོ་རང་གི་ཁང་པ་འགྲོ་སོང་ཚང་མ་ཁོ་རང་བཏང་། དེ་ནས་ཡིན་པ་ཡིན་ན་ཁོ་རང་ནང་ནས་ཕུད་ཡ་སོགས། ད་དེ་འདྲའི་གི་སྒྲུང་སེམས་པ་སྐྱོ་པོ་ཞིག་འདུག་ག་འོ་དེ་ངས་ཁ་སང་འདི་ནང་བླུགས་ཡིན་པ། ཡུ་ཊུབ་ནང་བླུགས་དུས་ཙམ་པ་ཡིན་པ་ཡིན་ན་རོགས་པ་མང་པོ་ཅིག་ཕར་ལ་མཆན་བཀོད་གནང་ཤག་མཆན་བཀོད་གནང་བྱས་ག་རེ་གསུངས་འདུག་ལབ་པ་ཡིན་ན། ཨ་ནི་མི་རྒྱུ་ཟ་བ་ལྕགས་ཀྱི་འགྲམ་པ་དགོས་རེད་གསུང་གི། དེ་ནས་ཡིན་པ་ཡིན་ན་ཁ་ཤས་ག་རེ་གསུངས་འདུག་ལབ་པ་ཡིན་ན། དུས་རྣམས་མ་འགྱུར་མི་རྣམས་འགྱུར། ད་དུས་ཚོད་མ་འགྱུར་ནས་མིའི་སེམས་པ་དེ་འགྱུར་ཚར་ཤག་འདུག་བྱས་ནས་མང་པོ་ཞིག་བྲིས་གནང་ཤག་རེད་པ། ཁ་ཤས་ཀྱིས་ཇུས་གཏོགས་མ་བྱེད། སོ་སོའི་མདུན་ལམ་དེ་འཚོལ་གསུང་གི། འོ་འདྲ་གསུངས་འདུག་ཨ། གསུང་མཁན་འདྲ་མི་འདྲ་འདུག་ཨ་ནི་ཁ་ཤས་ཡིན་པ་ཡིན་ན་བུད་མེད་དེ་དངོས་གནས་ཐབས་སྐྱོ་པོ་རེད་གསུང་གི་འདུག་རེད་པ། ཨ་ནི་དེ་རིང་ང་རང་གི་ཨ་ནི་ལྟད་མོ་དེ། ལྟད་མོ་ལབ་དགོས་རེད། ད་ཁོ་རང་གི་བརྙན་ཐུང་དེ་མར་བལྟས་ཚར་བའི་རྗེས་སུ་ཨ་ནི་ང་རང་གི་ཡུ་ཊུབ་གར་སྟེགས་ནང་བླུགས་ཡས་ཀྱི། ད་སྤྱིར་བཏང་ཁྱེད་རང་ཚོ་མང་པོ་གཟིགས་ཡོད་རེད། ཨ་ནི་བོད་ནང་གི་སྤུན་ཟླ་མང་པོ་ཅིག་ཨ་ནི་ཏོའུ་ཡིན་དང་ཝི་ཅེཊ་མ་ཤོར་མ་རེད་པ། ཁོང་ཚོ་ཡིན་པ་ཡིན་ན་ཨ་ནི་སོ་སོའི་སྒེར་གྱི་འཚོ་བ་དེ་འདུག་སེ་མར་སྟོན། དམིགས་བསལ་གྱིས་ཨ་ནི་བོད་སྐད་གཙང་མ་སྒྱུར་མཁན་དང་ང་ཚོའི་གཏམ་བརྗོད་འཁྲབ་གནང་རྒྱུ་དང་བོད་ནང་མང་པོ་ཅིག་གི་བརྙན་ཐུང་ང་ཚོས་གཟིགས་ཡོད་མ་རེད་པ། མང་པོ་ཅིག་ཨ་ནི་བྱས་ཙང་ང་རང་གི་གར་སྟེགས་དེ་ནང་བླུགས་བཞག་པ་ཡིན་ན། ཨ་ནི་ང་ཚོ་བོད་ཡིག་ཡར་རྒྱས་བཏང་ཡ་དང་བོད་སྐད་ཨ་ནི་ཡག་པོ་མེད་གསུང་མཁན། སྐྱོན་ཤིང་མེད་གསུང་མཁན་དེ་གསུང་མཁན་མང་པོ་ཡོད་རེད་པ། བྱས་ཙང་ཨ་ནི་བོད་སྐད་ཨམ་ཅོག་ཉན་པ་ཡིན་ན་ཨ་ནི་ཡར་རྒྱས་འགྲོ་གི་འདུག་ག་ང་ཚོ་དབྱིན་ཇི་ཡིན་པ་ཡིན་ནའི་རེད། རྒྱ་ཡིག་ཡིན་པ་ཡིན་ནའི། རྒྱ་གར་སྐད་ཡིན་པ་ཡིན་ནའི། ག་འདྲ་ཡིན་པ་ཡིན་ནའི། ཨམ་ཅོག་ཉན་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ག་ཨ་ནི་ལྟད་མོ་བོར་བལྟས་བྱས་ང་ཚོ་ཤེས་ཀྱི་འདུག་ག་རང་བཞིན་མེད་པ། ཨ་ནི་ད་ང་ཚོའི་བོད་རིགས་ཀྱི་ཨ་ནི་ལྟད་མོ་མང་པོ་ཡོད་རེད་པས་ལབ་ན་ཡོད་མ་རེད་པ། ཨ་ནི་བོད་རིགས་ཀྱི་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། ཡིན་ནའི་ལས་ཨ་ནི་ང་ཚོའི་བོད་ནང་ཡིན་རྒྱུ། བོད་ནང་ཡོད་པའི་ཨ་ནི་སྤུན་ཟླ་ཚོས་གཏམ་བརྗོད་འཁྲབ་གནང་རྒྱུ་དང་། ད་སོ་སོའི་འཚོ་བ་མར་བཤད་གནང་རྒྱུ་དེ་ཚོ་ཡིན་པ་ཡིན་ན། ཨ་ནི་སོ་སོ་ཅིག་ཉན་དུས་ཙམ་པ་ཡིན་པ་ཡིན་ན་ཁོ་རང་ཚོ་བོད་སྐད་གཙང་མ་སྐྱོན་ཡ་དང་། ཁོ་རང་ཚོ་བཀའ་མོལ་གནང་སྟངས་ཀྱི་གདངས་སོགས་ཤིག་མེད་པས། འོ་འདི་ཡག་པོ་ཞེ་དྲག་འདུག་ང་རང་སྒེར་ལ་ཡིན་པ་ཡིན་ན་ཁོ་རང་ཚོས་བཀའ་མོལ་གནང་རྒྱུ་དེ་ཉན་གྱི་ཡོད། མང་པོ་ཞེ་དྲག་ཉན་གྱི་ཡོད་པ། ཉན་པའི་ཞོར་བྱས་ཞོར་ལ་ཨ་ནི་ངས་བོད་སྐད་གླེང་སྟེགས་ནང་བླུགས་བཞག་ཡོད། ཁྱེད་རང་ཚོ་ལ་ཕན་ཐོགས་རེད་བསམ་གྱི་འདུག་ལ། ང་རང་ཡིན་པ་ཡིན་ནའི་ལས་ཨ་ནི་ཕན་ཞེ་དྲག་ཐོགས་ཀྱི་འདུག་ག་བྱས་ཙང་འོ་འདི་ཨ་ནི་ཀུན་སློང་འདི་འཁྱེར་བྱས་འདུག་སེ་བླུགས་བཞག་ཡོད། དེ་ནས་ཡིན་པ་ཡིན་ན་ད་དེ་རིང་གི་བརྙན་ཐུང་འདི་ནང་ངས་ཁྱུག་ཙམ་ཞིག་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན་ན། ད་ལྟ་ཆང་ས་ལབ་ཡ་དང་། བཟའ་ཚང་ལབ་ཡ་དང་། ད་ལྟ་བུ་དང་བུ་མོའི་བར་དུ་གི་མཛའ་བཤེས་བརྩེ་དུང་ནི། བུ་དང་བུ་མོའི་བར་དུ་གི་ད་རྙོག་འཛིང་འདིའི་སྐོར་ཏོག་ཙམ་ཞིག་ཞུ་དགོས་བསམ་སོང་། ག་རེ་བྱས་ལབ་ཡིན་ན་ད་ང་ཚོའི་ང་ལས་ཆུང་བའི་གྲོགས་མོ། ང་ལས་ཆུང་བའི་གཅུང་མོ། གཅུང་པོ་ནི་མང་པོ་ཅིག་འདུག་རེད་པ། ཁོང་ཚོ་ཡིན་པ་ཡིན་ན་ད་བུ་མོ་མང་པོ་ཅིག་ཡིན་པ་ཡིན་ན་ད་སོ་སོ་ལོ་ར་ཞིག་སླེབས། དེ་ནས་ཡིན་པ་ཡིན་ན་སོ་སོ་དངོས་གནས་ཁོ་རང་མི་ཚེ་སྐྱེལ་ས། སོ་སོ་སེམས་པ་གཏོད་ས། ཨ་ནི་བུ་མོ་གཅིག་པོ་མ་རེད། བུ་ཡིན་པ་ཡིན་ནའི་ལས་ཨ་ནི་སོ་སོ་དགའ་རོགས། ཨ་ནི་སོ་སོ་མཉམ་དུ་ད་མི་ཚེ་གཅིག་ཧ་ཧུ་ཞིག་བསྡད་རོགས། སྐྱིད་པོ་མཉམ་དུ་སྡུག་པོ་མཉམ་དུ་བཏང་ཡག་གི་ད་ཚེ་གང་གི་གཏན་གྲོགས་ལབ་མ་རེད་པས། ང་ཚོས་འོ་འདི་ཡག་པོ་ཞིག་རག་ཤོག་བསམ་གྱི་ཡོད་རེད་པ། མི་སུ་ཡིན་པ་ཡིན་ནའི་ལས་འོ་ནི་ཁོ་རང་སུ་གང་ཞིག་བུ་ཡིན་པ་ཡིན་ནའི་ལས་བུ་མོ་སྡུག་ཅག་ཅིག་སོ་སོ་ལ་དངོས་གནས་རྒྱབ་གཏོད་བྱེད་མཁན། སོ་སོ་ལ་མགོ་སྐོར་བཏང་མཁན། སོ་སོའི་རྒྱུ་ཟ་མཁན། སོ་སོ་ལ་ཧམ་པ་བཤད་མཁན་འདི་རག་ཤོག་བསམ་གྱི་མ་རེད་པ། བུ་ཡིན་པ་ཡིན་ནའི། ང་ཚོ་བུ་མོ་ཡིན་པ་ཡིན་ནའི་ལས་དངོས་གནས་སོ་སོ་ཡག་པོ་བྱེད་མཁན་ཞིག་ཕར་ལྷག་བསམ་རྣམ་དག་བྱས། ཚུར་ཡག་པོ་བྱེད་མཁན་ཞིག་ཚུར་དངོས་གནས་ཕར་ད་སྒོར་མོ་གཅིག་ལས་མེད་ནའི་དེའི་མཉམ་དུ་སྒོར་མོ་གཅིག་ལས་མེད་ནའི་ཕྱེད་ཀ་བཏང་བྱས་དངོས་གནས་ཁོ་རང་ཨ་ནི་ མཉམ་དུ་སྐྱིད་པོ་བཏང་མཉམ་དུ་སྡུག་པོ་མྱངས། ཨ་ནི་ཧ་ཧུ་བྱས་ཕན་ཚུན་ཡིད་ཆེས་ཡོད་པ་ཕན་ཚུན་བརྩེ་དུང་ཡོད་པ་ཕན་ཚུན་ཨ་ནི་སེམས་དང་སེམས་མཐུན་མཁན་བློ་དང་བློ་མཐུན་མཁན་གྱི་དེ་འདྲ་ཅིག་རག་ཤག་བསམ་གྱི་ཡོད་རེད་པ། བུ་མོ་ཡིན་པའི་ནས་ལས་འོ་ནས་ཁོ་ར་ང་ཚོ་བུ་མོ་ཡིན་པའི་ནས་ལས་འོ་ནས་ཁོ་ར་སོ་སོ་མགོ་སྐོར་བཏང་མཁན་སོ་སོ་ལ་རབ་སྲིད་སོ་སོ་ལ་ཁྱོ་ག་སྡུག་ཅག་ཉེས་རྡུང་བཏང་མཁན་ཅིག་རག་ཤག་བསམ་མཁན་ཡོད་མ་རེད་བསམ་གྱི་འདུག་རེད་པ། ད་ཡིན་ནའི་ལས་ད་ང་ཚོ་བུ་མོ་མང་པོ་ཅིག་ཡིན་ནའི་ལས་བུ་མང་པོ་ཅིག་ནི་ད་ལས་ལབ་དགོས་རེད་ད། ག་འདྲ་ལབ་དགོས་རེད་ད། ཁྱོ་ག་ཁ་ཤས་ཡིན་པ་ན་ཁྱོ་ག་ཡག་པོ་མ་རག་ཡས། ཁ་ཤས་ཡིན་པ་ན་བུ་ཡག་པོ་ཡོད་ནའི་ལས་སོ་སོ་ལ་ཨ་ནི་ཨ་ཅེ་ཡག་པོ་མ་རག་ཡས་ཀྱི་གནས་ཚུལ་མང་པོ་ཞིག་འདུག་ག། བྱས་ཙང་བུ་མོ་ཡག་པོ་འདྲ་ཡོད་པ་ཡིན་ནའི་ལས་ཡང་ཁྱོ་ག་རབ་སྲིད་བཟོ་འདྲ་དང་ཁྱོ་ག་རྦད་དེ་པར་རྒྱབ་མཁན་བཟོ་འདྲ་ཁྱོ་ག་ནང་གི་འགན་མ་འཁྱེར་མཁན་བཟོ་འདྲ་ཕྱི་ལོགས་ལ་འགན་མ་འཁྱེར་མཁན་བཟོ་འདྲ་དེ་ནང་བཞིན་གྱི་ཉི་མ་རྟག་པར་ཆང་ཨ་རག་བཏུང་བསྡད་མཁན་བཟོ་འདྲ་ཨ་ནི་བུད་མེད་ལ་ལག་པ་བརྐྱང་མཁན་བཟོ་འདྲ་རག་གི་འདུག་ག། ཡང་བུ་མོ་ཡག་པོ་འདྲ་ཅིག་ལ་ངའི་གྲོགས་མོ་ཅིག་ཡོད་པ་ངོ་ཤེས་པ་ཅིག་མོ་རང་ཡིན་པ་ཡིན་ནའི་ལས་འཇོན་ཐང་ཆེན་པོ་ཡོད་རེད། དངོས་གནས་ཁོ་ར་ཁྱིམ་ཚང་ཧྲ་རོ་རོ་ཁྱིམ་ཚང་དེའི་ནང་ཟེར་ནའི་ས་ཕྱི་ལོགས་ཟེར་ནའི་ས་ཚང་མ་ལོ་མོ་རང་གིས་བྱེད་ཀྱི་ཡོད་རེད། ཁྱོ་ག་དེ་ཡིན་པ་ཡིན་ན་དགོང་དག་རྟག་པར་ཨ་རག་འཐུང་ག་ཅིག་ཕྱི་ལོགས་ལ་ཞབས་བྲོ་རྒྱག་ག་ཅིག་མོ་རང་ཞིག་དང་གྲོད་ཁོག་པགས་ཆགས་པ་ཡིན་ནའི་ལས་ད་དུང་ལས་དགོང་དག་ཞིག་དང་ཕྱི་ལོགས་ལ་རྒྱ་གར་ནང་ད་ཕྱི་ལོགས་ཨ་རག་འཐུང་ག་ཕྱིན་ཕྱི་ལོགས་ལ་ཞབས་བྲོ་རྒྱག་ག་ཕྱིན་རྦད་དེ་མོ་རང་གིས་དཀའ་ལས་བརྒྱབ་པའི་དངུལ་དེ་འཁྱེར་བྱས་མོ་ཟེར་ཁོ། ཨ་ནི་ནང་ལ་མཚན་དེ་བ་ལ་འདྲ་བུ་མོ་འདྲ་སྨད་འཚོང་མ་འདྲ་ཡོད་པ་དེ་འདྲས་ཁྲིད་སླེབས་བྱས་ནང་ལ་ཁྲིད་སླེབས་སོ་སོའི་བཟའ་ཚང་དེ་ཡོད་རེད། གྲོད་ཁོག་སྤུ་གུ་སྐྱེ་འགྲོ་བྱུང་རྦད་དེ་ད་དུང་བུ་མོ་དེ་སྙིང་རྗེ་མ་བྱས་བྱས་སོ་སོའི་སྤུ་གུ་དང་འདྲ་སྙིང་རྗེ་མ་བྱས་བྱས་ཨ་ནི་སོ་སོ་ཕྱི་ལོགས་ཕྱིན་སྤང་རྒྱམ་རྒྱབ་སྤང་རྒྱམ་རྒྱབ་ན་རྒྱབ་རེད། ཕྱི་ལོགས་རྒྱབ་ན་འགྲིག་གི་འདུག་ག། ཨ་ནི་ད་དུང་བུད་མེད་ཅིག་ནང་ཁྲིད་སླེབས་བྱས་དེ་སོ་སོའི་ཨ་ཅེ་དེ་བཞག་བྱས་ཨ་འདྲ་ཡོད་རེད་ད་མི། ཨ་ནི། སོ་སོའི་ཨ་ཅེ་ལ་ཡག་པོ་མ་བྱས་བྱས་སོ་སོའི་གྲོད་ཁོག་ནང་སྤུ་གུ་དེ་བཟོ་ཐུབ་ཟེར་བ་འོང་འདི་མ་གཞི་འགན་མ་འཁྱེར་མཁན་ཁྱོ་ག་གླུད་ར་འདྲ་འདུག་ག། 29་གླུད་མཉམ་དུ་གཡུག་ཡས་བཟོ་འདྲ་འདུག་ག། ཨ་ནི་དངོས་གནས་ཁོ་ར་གནས་ཚུལ་འདྲ་ཅིག་ཡོད་པ་ཡིན་ན་ད་ཁྱེད་རང་ཁྲིད་དེ་སོ་སོའི་ཨ་ཅེ་དེ་གྲོད་ཁོག་པགས་བྱས་སོ་སོའི་སྤུ་གུ་གྲོད་ཁོག་ནང་ཡོད་རེད། ད་དུང་ཕྱི་ལོགས་ནས་བུ་མོ་གཞན་པ་ཁྲིད་སླེབས་བྱས་དེ་སྤང་རྒྱམ་རྒྱབ་ཨ་རག་བཏུང་ག་སླེབས་ད་དུང་དེ་ལ་གཡོག་པོ་རྒྱུག་དགོས་ཡས་བཟོ་འདྲ་སྒྲུང་འདྲ་འདུག་ག། དེ་སྒྲུང་རྫུན་མ་མ་རེད། སྒྲུང་དངོས་གནས་རེད་རེད་བ། ཨ་འདྲ་འདུག་ལ་ནི་དེ་ནང་བཞིན་གྱི་ནི་བུ་ཡག་པོ་འདྲ་ཁ་སང་གི་བརྙན་ཐུང་དེ་ནང་བུ་དེ་བཤད་པ་ནང་བཞིན་ད་ང་ཚོས་བཟའ་ཚང་ལ་ཡི་གི་རྙོག་དྲ་ཞིག་འདུག་ག། རྙོག་དྲ་དེ་དངོས་གནས་ཁོ་རང་མི་གཅིག་གིས་བཤད་རྒྱུ་དེ་ཡིད་ཆེས་མ་རེད་རེད་བ། ང་ཚོ་གལ་སྲིད་དངོས་གནས་ར་ཞིག་མཐོང་བ་ཡིན་ན་ཡིད་ཆེས་རེད་བ། ནི་མི་ཁྱོ་ག་དེ་ཡིན་ན་སོ་སོའི་ཨ་ཅེ་དེ་སྡུག་ཅག་རེད་ལབ་རེད། རྒྱག་རེས་རྒྱབ་དུས་ཡིན་མི་ལས་དུ་ཁོང་ཁྲོ་ཟ་དུས་ན་ཨ་ཅེ་དེ་ཡིན་པས་ན་དངོས་གནས་ཁོ་རང་སོ་སོའི་ཁྱོ་ག་དེ་སྡུག་ཅག་རེད་ལབ། ཨ་ཅེ་ང་ཚོ་སོ་ཡིད་ཆེས་འོས་ན་ཧ་གོ་མ་རེད་པ། ཉི་མ་ང་མཐོ་སློབ་སྐབས་སུ་བུ་མོ་ཅིག་ཡོད་པ། བུ་མོ་གྲོགས་མོ་རེ་ཅིག་ངོ་ཤེས་པ་རེ་ཅིག་ཡོད། དེ་ནི་སོ་སོའི་ཁྱོ་ག་དེ་སྡུག་ཅག་རེད་ལབ་ནི་སོ་སོ་ཁྱོ་ག་དེ་མ་རེད། དུས་དུས་དགའ་རོགས་དེ་སྡུག་ཅག་རེད། དགའ་རོགས་ཀྱིས་ཉེས་རྡུང་བཏང་འདུག་དགའ་རོགས་ཀྱིས་ཅིག་ནང་གི་ཅ་ལག་ཚང་མ་ཐོག་ནས་གཡུག་གི་ས་འདྲ། དགའ་རོགས་ཀྱིས་རྦད་དེ་ཐ་མག་ནག་པོ་འཐེན་གྱི་ས་སྒྲུང་། དགའ་རོགས་ཀྱིས་ཉེས་རྡུང་བཏང་གི་ས་སྒྲུང་འདྲ་མང་པོ་ཞིག་ཡོད་རེད་པ། ད་འཚོ་བ་དངོས་ནང་ཡིན་པ་ཡིན་ན་ག་འདྲ་ཡིན་མིན་ང་ཚོས་ཧ་གོ་གི་མ་རེད་པ། བྱས་ཙང་ཡག་ཤོས་བྱུང་ད་བཟའ་ཚང་གི་ཇུས་གཏོགས་འདི་མ་བྱས་ན་ཡག་ཤོས་རེད། ཡིན་ནའི་ལས་ད་ང་ཚོ་མི་ལས་འདི་ད་མི་སྐྱ་ཡིན་དུས་ཙམ་པ་ཡིན་པ་ཡིན་ན་སོ་སོ་ལ་ད་བསྡད་རོགས་ར་ཚེ་གང་གི་གཏན་གྲོགས་ར་འཚོལ་ག་ཅིག་རེད་པ། འཚོལ་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་ཁོ་ར་གལ་སྲིད་སོ་སོ་ལ་ཐུག་རྒྱུ་གི་བུད་མེད། གལ་སྲིད་ཁྱེད་རང་ལ་ཐུག་རྒྱུ་གི་བུ་དེ་ཡག་པོ་མེད་པ་ཡིན་ན་ཨ་ནི་སོ་སོ་དངོས་གནས་ཁོ་ར་སོ་སོ་གལ་ཆེན་པོ་བརྩིས་བྱས་ཨ་ནི་བྲོས་འགྲོ་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་རེད་པ། རྟག་པར་ཞིག་སྡུག་པོ་མྱངས་བསྡད་པ་ཡིན་ན་ག་ཚོད་བར་དུ་སྡུག་པོ་མྱངས་བསྡད་དགོས་རེད་པ། གལ་སྲིད་ད་ནི་ཁྱེད་གཉིས་བར་དུ་སྤུ་གུ་མེད་པ་ཡིན་ན་ཨ་ཁ་སང་གི་བུ་དེ་ལབ་ཀྱི་འདུག་ག། ཁོ་གཉིས་གཉིས་གཟབ་གཟབ་མ་བྱས་པའི་རྐྱེན་གྱིས་སྤུ་གུ་ཅིག་སྐྱེས་སོང་ཟེར་བ། ཨ་ནི་གཟབ་གཟབ་མ་བྱས་པའི་རྐྱེན་གྱིས་ད་སྤུ་གུ་ཅིག་ཡང་ཡང་བསྐྱར་ཆགས་ཤག་ལབ་ཀྱི། བུ་དེ་ནང་ནས་ཕུད་ཚར་བའི་རྗེས་སུ་ཨ་ནི་ད་དུང་ལས་སོ་སོ་གྲོད་ཁོག་ནང་སྤུ་གུ་ཆགས་ཤག་ལབ་ཀྱི་འདུག་ཟེར་བ། ཨ་ནི་སྤུ་གུ་དེ་བསད་པ་རེད་ཟེར། འདུག་སེ་རྙོག་དྲ་འདུག་ག། ཡང་ཨ་ནི་སོ་སོ་གཟབ་གཟབ་མ་བྱས་པའི་རྐྱེན་གྱིས་སྤུ་གུ་ཞིག་སྐྱེས། སྤུ་གུ་དེ་ཡིན་པ་ཡིན་ན་སོ་སོའི་བདེ་སྐྱིད་བསྐྲུན་ཐུབ་ཡ་ཡོད་མ་རེད། ཁྱིམ་ཚང་ཁྲ་རོག་རོག་ཅིག་ཡོད་མ་རེད་པ། པ་ཕ་མ་རྒྱག་རེས་རྒྱག་ཨ་མ་བུ་གཞན་པ་མཉམ་དུ་ཕྱིན། པ་ཕ་ག་རེ་ན་ཨ་རག་བཏུང་འདྲ་བྱེད་ཀྱི་ཡོད་རེད་པ། སྤུ་གུ་དེ་སྙིང་རྗེ་རེད་པ། འཛམ་གླིང་འདི་ག་སྤུ་གུ་ཞིག་སྐྱེས། སྤུ་གུ་དེ་ལ་བདེ་སྐྱིད་བསྐྲུན་མ་ཐུབ་པ་ཡིན་ན་ཨ་ནི་སྤུ་གུ་དེ་སྐྱེས་ནས་ག་ཅོག་ཁྱེད་རང་སྡིག་པ་བསགས་རོགས་རེད་མ་རེད། བྱས་ཙང་ཨ་ནི་དེ་ལས་ད་ཁྱེད་རང་གནོན་ཤུགས་འདྲ་དགོས་མ་རེད། སྤྱི་ཚོགས་ཀྱི་གནོན་ཤུགས་ཡིན་ནའི་འདྲ། ཁོར་ཡུག་གི་གནོན་ཤུགས་ཡིན་ནའི་འདྲ། གྲོང་པ་ཁྱིམ་མཚེས་ཀྱིས་ཨོ་ད་ཁྱེད་རང་ལོ་30་སླེབས་ཤག་ལོ་40་སླེབས་ཤག་ཨ་ནི་སྤུ་གུ་སྐྱེ་རན་ད་ཇུས་གཏོགས་བྱེད་མཁན་གང་བསྡད་འདུག་ག། ངའི་ཡུ་ཊུབ་བ་ལས་ནི་ཇུས་གཏོགས་བྱེད་མཁན་འདྲ་འདུག་ག། ད་ཟླ་བ་གཉིས་སྤུ་གུ་སྐྱེ་མ་ཤེས་ག་རེ་ཟ་ཅིག་རྒན་འཁོགས་ཆགས་དུས་འགོར་ད་ངས་སྤུ་གུ་སྐྱེ་མ་ཤེས་སྤུ་གུ་ག་དུས་སྐྱེ་ལབ་ཇུས་གཏོགས་བྱེད་མཁན་མང་པོ་འདུག་ག། ཁྱེད་རང་ཚོའི་འཚོ་བ་ནང་ལ་ཡོད་ཀྱི་རེད་པ། ངའི་འཚོ་བ་ནང་ལ་འདུག་ག། ཇུས་གཏོགས་བྱེད་མཁན་འདྲ། སོ་སོ་བཙུམ་མ་བསྡད་བྱས། སོ་སོ་ཞེ་གོ་མ་བསྡད་བྱས། མི་ལབ་བསྡད་མཁན་འདྲ་འདུག་ག། མང་པོ་འདྲ། ཨ་ནི་སོ་སོ་འདྲ་ཡིན་གྱི་རེད་ལ། ཇུས་གཏོགས་བྱེད་མཁན་དེ་ཚོ་འདྲ་ཡིན་གྱི་རེད་ད། སོ་སོ་སྤུ་གུ་སྐྱེས། སོ་སོ་ཨ་རག་འཐུང་། སོ་སོ་མ་ཅང་རྒྱབ། སོ་སོ་ར་བཟི། སོ་སོ་རྦད་དེ་དེ་རིང་ག་རེ་བྱེད་དགོས་ན། སང་ཉིན་ག་རེ་བྱེད་དགོས་ན་བསམ་རྦད་དེ། ཨ་འདྲས་སྐྱག་ལང་ཤོར་རྒྱུ་འཕྲོ་བརླག་འགྲོ་རྒྱུ་འདི་མེད་པས། ཨ་ནི་མི་ལ་ཇུས་གཏོགས་བྱས་བསྡད་མཁན་ཨ་འདྲས་ཡིན་གྱི་རེད་པ། བྱས་ཙང་སོ་སོ་ཤེས་འོ་བྱས་མ་བསྡད་པ་བྱས་རྟག་པར་ཞིག་འདི་གནོན་ཤུགས་སྤྲད་མཁན་འདི་ཡོད་ཀྱི་རེད་པ། ང་གྲོགས་མོ་འདྲ་ངོ་ཤེས་མ་འདྲ་མང་པོ་ཞེ་དྲག་ཡོད་རེད་པ། ཁོང་ཚོས་ལབ་ཡ་ལ་ཡིན་པ་ཡིན་ན། ཨ་ནི་ད་ང་སྤུ་གུ་མ་སྐྱེས་པ་ཡིན་ན་ཨ་ནི་སྤྱི་ཚོགས་ཀྱི་གནོན་ཤུགས་ཁོ་རང་ཨ་འདྲ་མི་འཛོམས་འཛོམས་ཡིན་དུས་ཙམ་པ་ཡིན་པ་ཡིན་ན། བོད་པ་ཚོ་འཛོམས་འཛོམས་ཡིན་དུས་ཙམ་པ་ཡིན་པ་ཡིན་ན། སྐྱེ་དམན་དེ་སྤུ་གུ་སྐྱེས་ཡོད་ས་མ་རེད། ད་སྐྱེ་དམན་དེ་གྲོད་ཁོག་ག་རེ་ཟ་སྒོ་ང་བཏང་ཡ་གི་བྱ་མོ། སྒོ་ང་བཏང་ཡ་མེད་སྐྱོ་གི་བྱ་མོ་ཡིན་ས་རེད་ད་ས་ཆེ། ཨ་ནི་ཁ་བཏང་ཡ་སོ་ད་རྦད་དེ་ཅིག་ལབ་ཡ་གི་ཚིག་སྡུག་ཅག་འདྲ་ལབ་ཀྱི་རེད་ས། བྱས་ཙང་དེ་ཁོ་ར་ལྟ་བྱས་ཁ་ཁོ་ར་ལྟ་བྱས། ཨོ་མི་གཅིག་ལབ་ཀྱི་རེད་བསམ་བྱས། མི་གཅིག་ལབ་ཀྱི་རེད་བསམ་བྱས་རྦད་དེ། ཨ་ནི་མགྱོགས་མགྱོགས་མི་མགྱོགས་མགྱོགས་ཁོ་ར་མི་ཁོ་ར་མ་ཕྱིས་བྱས་ར་ནག་ཁུང་ནང་ལ་ཨ་ནི་པར་བརྒྱབ་ནས་ཞིག་ཁྱོ་ག་གཅིག་མཉམ་དུ་བསྡད། ཨ་ནི་ཁྱོ་ག་དེ་ནི་ངོ་ཤེས་ཚར་བྱས་ཡག་པོ་མེད་པ་བྱས། དངོས་གནས་ཁོ་ར་དེ་མཉམ་དུ་སྤུ་གུ་གཉིས་གསུམ་སྐྱེས། ཨ་ནི་རྗེས་ལ་ཁྱོ་ག་དེའི་ལག་པ་བཀྱག་ཡ་སོ་ད། ཁྱོ་ག་དེ་མཉམ་དུ་འཛིང་ཡ་སོ། ཁྱོ་ག་དེ་སོ་སོའི་ཁྱིམ་ཚང་གི་འགན་འཁྲི་མ་འཁྱེར་མཁན་སོ་ད། ཁྱོ་ག་དེ་དངོས་གནས་ཁོ་ར་སྤུ་གུ་ལ་བྱམས་སྐྱོང་མ་བྱེད་མཁན། སོ་སོ་ལ་བྱམས་སྐྱོང་དེ་ཕར་ཚུར་ཕར་བཞག་ཞུ་བ། སོ་སོའི་བཟོས་ཁྱོ་ག་སྤུ་གུ་དེ་ལ་ཨ་ལས་བྱམས་པོ་བྱས་ཕར་བཞག་ཞུ། ཉེས་རྡུང་བཏང་ཡ་སོ་འདྲ་བྱེད་མཁན་འགན་མ་འཁྱེར་མཁན་འདྲ་རྒྱག་རྩལ་ཡོད་རེད་པ། བྱས་ཙང་ཨ་ནི་སོ་སོ་ཡིན་པ་ཡིན་ན་ལོ་ལོན་ནའི་འདྲ། སྤྱི་ཚོགས་ཀྱི་གཅིག་ལབ་ནའི་འདྲ། གྲོང་པའི་ཁྱིམ་མཚེས་ཀྱི་གཅིག་ལབ་ནའི་འདྲ། ཨ་ཁུ་གཅིག་ལབ་ནའི་འདྲ། ཨ་ནེ་གཅིག་ལབ་ནའི་འདྲ། སྲུ་མོ་གཅིག་ལབ་ནའི་འདྲ། ཇུས་གཏོགས་བཙུམ་ལབ་རེད་པ། ཁྱེད་རང་གི་མི་ཚེ་དེ་ཁྱེད་རང་རེད་ཟེར་བ། ཨ་ནི་སོ་སོ་དངོས་གནས་ཁོ་ར་སོ་སོ་རྐང་པ་ཡར་ལངས་ཧྲ་ཏག་ཏག་ཆགས། སོ་སོ་དངོས་གནས་ཁོ་ར་སོ་སོའི་བུ་ཡིན་ནའི་འདྲ། བུ་མོ་ཡིན་ནའི་སོ་སོའི་གཡས་འཁྲིས་ཀྱི་ད་ཁྱོ་ག་ལབ་ནའི་འདྲ། ག་རེ་ནའི་དེ་ཨ་ཅེ་ལབ་ནའི་འདྲ། ཡག་པོ་ཞུས། དངོས་གནས་ཁོ་ར་འགན་འཁྱེར་ཐུབ་མཁན་ཅིག་སོ་སོའི་ཅིག་སྤུ་གུ་རེ་སྐྱེས་པ་ཡིན་ན་དེ་ལ་མི་ཚེ་ཡག་པོ་ཅིག་བཟོ་ཐུབ་ཡས་ཀྱི་ཆ་རྐྱེན་ཡོད་པ་ཡིན་ན། ཨ་ནི་ཆང་ས་རྒྱག་ཡ་འདྲ་ག་རེ་བྱེད་ནའི་འདྲ་ལྟ་ཡ་རེད། མ་གཞི་ཨ་ནི་ཨོ་ང་ད་མིའི་སྤྱི་ཚོགས་ཀྱི་ཅིག་ལབ་ཡིན། ང་ནང་མི་ལོ་ལོན་ཤག་ལབ་ཡིན། ད་ངས་ད་ག་ཞིག་ནག་ཁུང་ནང་པར་རྒྱབ་ནང་བཞིན་དངོས་གནས་ཁོ་ར་གཅིག་མཉམ་དུ་ཆང་ས་བརྒྱབ་ཡིན་ན། ཨ་ནི་མང་པོ་འདུག་ག་ཨ་ནི་ཆང་ས་བརྒྱབ། ཨ་ནི་རྗེས་མ་དེ་ཨ་ནི་ཁྱོ་ག་དེ་དང་མ་མཐུན་པ་བྱས། གཤིས་ཀ་མཐུན་གྱི་མི་འདུག་ཨ་ནི་ག་རེ་ལྟ་བ་མཐུན་གྱི་མི་འདུག་ཁྱོ་ག་དེ་ཡག་པོ་བྱེད་ཀྱི་མི་འདུག་ཁྱོ་ག་དེ་ཉེས་རྡུང་བཏང་གི་ལབ་ནས་ཁ་ཁ་བྱེད་མཁན་མང་པོ་ཞིག་འདུག་ག་བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་སེམས་ཤུགས་སྤར་ཡ་ཅིག་ཡིན་ཟེར་བ། སོ་སོ་ལོ་ལོན་ནའི་འདྲ། སྤྱི་ཚོགས་ཀྱི་གནོན་ཤུགས་ཡིན་ནའི་འདྲ། ཡིན་གཅིག་མིན་གཅིག་མིའི་ཁ་ལ་ལྟ་དགོས་མ་རེད། མིའི་ཁ་ལ་ལྟ་བ་ཡིན་ན་སོ་སོའི་མི་ཚེ་འཕྲོ་བརླག་འགྲོ་གི་རེད། ཨ་ནི་ཁྱེད་རང་མི་ཚེ་ནང་ལ་ལབ་མཁན་འདྲ་ཡོད་པ། ཨོ་ག་རེ་ཆང་ས་བརྒྱབ་ཟེར་མཁན་སོ་ད་སྤུ་གུ་སྐྱེས་ཟེར་མཁན་སོ་འདྲ་འདུག་ག་ཨ་ནི་ཁྱེད་རང་འདྲ་མང་པོ་འདུག་ག་ལབ་མཁན་འདྲ། ཨ་ནི་ཁྱེད་རང་དངོས་གནས་དཀའ་ངལ་འཕྲད་དུས་ཙམ་པས་ཁོང་ཚོ་སླེབས་ཀྱི་རེད་པས། སླེབས་མ་རེད། ད་ཁྱེད་རང་ལ་ཇུས་གཏོགས་ད་བྱེད་ཀྱི་མ་རེད། ཡ་ད་བྱེད་ཀྱི་མ་རེད། སྙིང་རྗེ་ལབ་མཁན་ཡོད་མ་རེད། ཇ་ཕོར་པ་གང་སྤྲད་མཁན་ཡོད་མ་རེད། ཁྱེད་རང་ན་དུས་ཙམ་པས་ཡིན། ན་ཚ་བྱུང་དུས་ཙམ་པས་དངོས་གནས་ཁོ་ར་ཨ་ནི་ག་པར་དུ་ད། སོ་སོ་ལ་དངོས་གནས་ཁོ་ར་ཅིག་མེད་པའི་ག་རེ་ཟ། སྔོན་མ་ཅིག་སྤུ་གུ་སྐྱེ་བ་རེད། སྤུ་གུ་སྐྱེ་བ་རེད། སྤུ་གུ་སྐྱེ་བ་རེད། ཆང་ས་རྒྱག་པ་རེད། ཆང་ས་རྒྱག་པ་རེད་ལབ་མཁན་མི་འདྲ་འདུག་ག་ཇུས་གཏོགས་མང་པོ་བྱེད་མཁན་འདྲ་འདུག་ག་སོ་སོ་བཙུམ་མ་བསྡད་བྱས། སོ་སོའི་འཚོ་བ་ལ་སོ་སོ་ཇུས་གཏོགས་མ་བྱས་བྱས། མིའི་ཇུས་གཏོགས་བྱས་བསྡད་མཁན་འདྲ་འདུག་ག་ཨ་ཅེ་འདྲ་དང་སྐྱེ་དམན་འདྲ་དང་ཁྱོ་ག་འདྲ་འདུག་ག་དེ་ཚོས་ཁྱེད་རང་ཕན་ཐོགས་རེད་ལབ་ན་ཕན་ན་བྱས་ཐོགས་མ་རེད་འདུག་བྱས་ཙང་སོ་སོའི་མི་ཚེ་དེ་སོ་སོ་རེད་པ། བྱས་ཙང་སོ་སོ་དངོས་གནས་ཁོ་ར། ཁ་སང་གི་བུ་དེ་བཤད་པ་ནང་བཞིན་ཧ་རུ་ཧུ་རི་བྱས། སྤུ་གུ་ཞིག་སྐྱེས། ཧ་རུ་ཧུ་རི་བྱས། ཨ་ནི་བཟའ་ཚང་མཉམ་དུ་ཁ་བྲལ་དགོས་ཁེལ་འདུག་ཨ། བྱས་ཙང་སོ་སོ་ཡིན་པ་ཡིན་ན་དངོས་གནས་ཁོ་ར་མི་དེ་མཉམ་དུ་མི་ཚེ་སྐྱེལ་དགོས་བསམ་པ་ཡིན་ན་མི་དེ་ཨ་ནི་གཤིས་ཀ་མི་དེ་ག་འདྲ་ཡོད་མེད། དཔལ་འབྱོར་ལབ་ཡ་དེ་གལ་ཆེན་པོ་རེད་པས་ལབ་ན། གལ་ཆེན་པོ་རེད་པས་ལབ་ན་གལ་ཆེན་པོ་རེད། ང་ཚོ་འཚོ་བ་སྐྱེལ་དགོས་རེད། ཁང་གླ་སྤྲད་དགོས་རེད། ཁ་ལག་ཟ་དགོས་རེད། ཉི་མ་ཉི་མ་གལ་ཆེན་པོ་རེད། ཡིན་ནའི་ལས་མི་གཉིས་མཉམ་དུ་འཚོ་བ་སྐྱེལ་དུས་ཙམ་པ་ཡིན་པ་ཡིན་ན་དཔལ་འབྱོར་ལབ་ཡ་དེ་གལ་ཆེན་པོ་རེད་པས་ལབ་ན་གལ་ཆེན་པོ་མ་རེད། ག་རེ་བྱས་ལབ་པ་ཡིན་ན་གལ་སྲིད་ཁྱེད་རང་གཉིས་སེམས་པ་མཐུན་པོ་ཡོད་པ་ཡིན་ན། གལ་སྲིད་མི་དེ་ཡག་པོ་ཡོད་པ་ཡིན་ན་ཁྱེད་གཉིས་མཉམ་དུ་དཀའ་ལས་བརྒྱབ་དང་དངོས་གནས་ཁོ་ར་དང་པོ་ཁྱེད་གཉིས་ས་ག་ཉལ་བསྡད་མཁན་ཡིན་ནའི་ལོ་གཉིས་པ་དེ་ཁྱེད་རང་གཉིས་ཉལ་ཁྲི་ཉོ་ཐུབ་རེད། ལོ་གསུམ་པ་དེ་ཁྱེད་གཉིས་གཉིས་མོ་ཊ་ཉོ་ཐུབ་རེད། ལོ་བཞི་པ་དེ་ཁྱེད་གཉིས་སྦག་སྦག་ཉོ་ཐུབ་རེད། ལོ་ལྔ་པ་དེ་ཁྱེད་གཉིས་གཉིས་ཁང་པ་ཉོ་ཐུབ་རེད། དངོས་གནས་ཁོ་ར་དཀའ་ལས་མཉམ་དུ་བརྒྱབ་ཐུབ་ཡོད་ན་ད། གལ་སྲིད་ཁྱེད་རང་ད་སོ་སོ་ཕྱི་ཚུལ་གྱི་དེ་འདྲས་ད་ཅ་ལག་དེ་འདྲས་དགའ་པོ་བྱས། དེ་འདྲས་འདོད་རྔམ་ཅན་འདྲ་ཡིན་པ་ཡིན་ན། རྒྱུ་ནོར་ལྟ་མཁན་གྱི་ཨ་ཅེ་འདྲ་འདུག་ཨ། ཨ་ཅེ་འདྲ་ཡིན་པ་ཡིན་ན། སྐྱེ་དམན་འདྲ་ཡིན་པ་ཡིན་ན། ད་དངོས་གནས་ཁོ་ར་ད་རྒྱུ་ནོར་གྱི་ཆེད་དུ་རྦད་དེ་མི་རྒན་གོག་བཟོ་འདྲ། མི་འདྲ་ཅིག་ད་སོ་སོ་ཁ་ཤས་ལོ་ཆུང་ཆུང་ཡིན་ལབ། ལོ་40་དུ་བ་སླེབས་ཚར་ནས་ལས་ལོ་ཆུང་ཆུང་ཡིན་ལབ་བྱས། ཨ་ནི་ལོ་25་ཡིན་མདོག་མདོག་ར་བྱས་བྱས། ཁྱོ་ག་རྒྱུ་ཡོད་ཀྱོག་འདྲ། རྐུབ་ལ་རྒྱུ་བསྡད་མཁན་འདྲ་འདུག་ག་རྒྱུ་བསྡད་མཁན་འདྲ། ཨ་ནི་སོ་སོ་ཚོང་བདག་ཆེན་པོ་ར་འདྲ་གི་དུག་ལོག་ར་ཞིག་གོན། སོ་སོ་ཕྱུག་པོ་མེད་ནའི་ཕྱུག་པོ་ཡིན་མདོག་མདོག་ཆུང་ཆུང་མེད་ནའི་ཆུང་ཆུང་ཡིན་མདོག་མདོག་བྱེད་མཁན་འདྲ་འདུག་ག་བྱས་ཙང་མིའི་དཀྱིལ་ལ་ངོམ་སོ་རྒྱག་དགོས་མཁན་དེ་འདྲ་ཡིན་པ་ཡིན་ན་ང་ཚོ་མི་ཚེ་འཁྱོལ་མ་རེད། ག་རེ་བྱས་ལབ་ཡིན་ན་རྟག་པར་རེ་ཞིག་མི་ག་ཚོད་ལ་མགོ་སྐོར་བཏང་ཐུབ་རེད། ཁྱེད་རང་གི་དང་པོ་སློབ་གྲྭ་གཅིག་པ་དེ་ཚོ་ཡིན་པ་ཡིན་ན་མགོ་སྐོར་བཏང་། ཨ་ནི་སློབ་གྲྭ་གཅིག་པའི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཚང་མ་ཧ་གོ་ར། ཨ་མོ་ད་དངོས་གནས་ཁོ་རང་མི་ཚང་མ་ལ་མགོ་སྐོར་བཏང་བསྡད་མཁན་རེད་ཧ་གོ་ར་ཡ། དེ་ནས་ཡིན་པ་ན་ཁྱེད་རང་སྤྱི་ཚོགས་ཅིག་ནང་སླེབས། སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་སླེབས་དུས་ཙམ་བོད་པ་ཚང་མས་ཧ་གོ་ར། ཨོ་སྐྱེ་དམན་དེ་ད་དངོས་གནས་ཁོ་རང་མི་ཚང་མ་ལ་མགོ་སྐོར་བཏང་བསྡད་མཁན། མོ་སྟ་རེ་གཞུས་བསྡད་མཁན་འདྲ་རེད། མོ་ད་ཐག་རིང་སེ་རིང་སེ་རྒྱུགས། ཨ་ནི་འདུག་སེ་བྱས་ནས་བོད་པའི་སྤྱི་ཚོགས་ནང་ནས་ཕུད་ཚར་རེད་ཁྱེད་རང་། ཨ་ནི་ནས་ཡིན་པ་ཡིན་ན་ཁྱེད་རང་རྒྱ་མིའི་སྤྱི་ཚོགས་ནང་འགྲོ། ད་ཁྱེད་རང་རྒྱ་སྐད་ར་ཅིག་ཡག་པོ་ཤེས་ཀྱི་ཡོད་པ་ཡིན་ན། ཨིན་ཇི་ར་ཤེས་ཀྱི་ཡོད་པ་ཡིན་ན། རྒྱ་མིའི་སྤྱི་ཚོགས་ནང་འཛུལ་བྱས། ཨོ་ང་བོད་པ་མིན་ལབ་ག་བྱས། ང་ཅིག་ག་རེ་རྒྱ་མི་ར་ཅིག་ཡིན་མདོག་མདོག་ཆགས་བྱས། ང་ལོ་25་ཡིན་མདོག་མདོག་ར་ཆགས་བྱས། ཨ་ནི་ང་རྦད་དེ་ལོ་ཆུང་ཆུང་ར་ཅིག་ཡིན་ཅིག་མདོག་མདོག་ར་ཆགས་བྱས། ཁྱོ་ག་རྫིག་པོ་ར་ཆགས་བྱས། ཕར་ལྟར་ཞུ། མི་ལ་དེ་ནི་ཧ་གོ་ར། རྒྱ་མིའི་སྤྱི་ཚོགས་ནང་ནས་བྲིས་རེད། དེ་ནས་ཨིན་ཇི་ཡིན་མདོག་མདོག་ཨིན་ཇི་ཤུ་གར་ཌེ་ཌི་ལབ་འདུག་ཨ་ནི་ཨིན་ཇི་སྤོ་ར་འཚོལ། དེ་འདྲའི་པེ་ཤག་ཡོད་རྒྱུ་ར་འཚོལ། དེ་ནས་ཡིན་པ་ན་ཨིན་ཇི་སྤོ་དེ་ཧ་གོ་ར་མོ་འདྲ་རྒྱུ་ཚ་སྤུས་ཚ་མེད་པ། བྱས་ཙང་དེ་དཔེ་ཤེར་བ་མིའི་གྲལ་ལ་མ་ཚུད་ཡ་ཅིག་བ། བྱ་དོང་རྐང་གཅིག་ལབ་འདུག་བ། བྱ་མོ་སྟོང་ལ་ལོ་མ་རྐང་གཅིག་བྱེད་རྒྱུ་ཞུ་བ་འོ་ནི་ཆགས་རེད་བསམ་འདུག་ར་བ། གཙོ་ཆེ་ཤོས་དེ་ག་རེ་འདུག་ལབ་ན། ང་ཚོ་མི་ལ་དེ་བྱེད་དུས་ཙམ་པ་ཡིན་མིན་ན་སོ་སོ་ག་རེ་ཡོད་དེ་སྐྱིད་པོ་བཏང་ཡ་དེ་རེད་ཤག་ར་བ། རྟག་པར་མགོ་སྐོར་དང་བསླུ་བྲིད་བྱས་འདྲ་མི་ཚེ་སྐྱེལ་བ་ཡིན་ན་ཡོང་མ་རེད་བསམ་འདུག་ར་བ། དམིགས་བསལ་གྱིས་ད་ང་ཚོ་མི་ཚེ་ལ་དེ་གཏམ་བརྗོད་ཞིག་མ་རེད་པ། གཏམ་བརྗོད་འཁྲབ་ཡ་ཞིག་མ་རེད་པ། ལྟད་མོ་འཁྲབ་པོ་མ་རེད་པ། ང་ཚོ་ལྟད་མོ་འཁྲབ་དུས་ཙམ་པ་ཡིན་པ་ཡིན་ན། ལྟད་མོའི་ནང་གི་ད་ག་རེ་ཡིན་པ་དེ་འཁྲབ་བསྡད་ཡོད་རེད། ཡིན་ནའི་ལ་སོ་སོའི་མི་ཚེ་དེ་ཡིན་པ་ཡིན་ན་སོ་སོ་ག་རེ་ཡིན་པ་དེ་བྱས་སོང་ཙང་ཡིན་པ་ཡིན་ན་གཟབ་གཟབ་སིག་སིག་བྱས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལ། ནི་མི་ལ་མགོ་སྐོར་བཏང་བསྡད་པ་ཡིན་ན་མི་ཚེ་འཁྱོལ་མ་རེད་པ། ཡང་དེ་རིང་སྐྱིད་པོ་ཡོང་སྲིད་རེད། སང་ཉིན་ཡང་སྐྱིད་པོ་ཡོང་མ་རེད་རེད་པ། བྱས་ཙང་སོ་སོའི་ངོས་ནས་གཟབ་གཟབ་བྱས་བྱས། དེ་ནས་ཡིན་པ་ཡིན་ན་དངོས་གནས་ཁོ་ར་ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ན་དངོས་གནས་ཁོ་ར་གནོན་ཤུགས་ཞེ་དྲག་ཡོད་ས་རེད་པ། ཁ་ཤས་ཅིག་ཡིན་པ་ཡིན་ན་འདི་ལབ་ཡོད་འདུག་ག་ད་ང་ཆང་ས་མ་བརྒྱབ་ཡིན་ན་ན་ནི་ཤེས་ཤེས་བཏང་གི་སོ། ད་སྤུ་གུ་མ་སྐྱེས་པ་ཡིན་ན་ང་ཚོའི་གཞིས་ཆགས་ནང་ལ་དངོས་གནས་ཁོ་ར་ཨན་ཊི་དེ་ཚོས་རྦད་དེ་ཞེ་པོ་ཅིག་ལབ་ཀྱི་འདུག་ས་བྱས་འདི་མང་པོ་འདུག་ག་སྐད་ཆ་མང་པོ་ཡོད་དུས་ཙམ་པ་ཡིན་པ་ཡིན་ན་སོ་སོ་སོའི་མི་ཚེ་ནང་ལ་ག་རེ་བྱེད་ཐུབ་འདུག་སོ་སོ་སོའི་དངོས་གནས་ཁོ་ར་སྤུ་གུ་དེ་སྐྱེས་པ་ཡིན་ན་ཨ་ནི་འགན་འཁྱེར་ཐུབ་པའི་དེ་ཚོ་བསམ་བཏང་བྱས། བསམ་བློ་གང་བྱུང་མང་བྱུང་བཏང་བྱས་ཨ་ནི་སོ་སོ་ཅིག་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་པ། བྱས་ཙང་ཨ་ནི་ང་ཚོའི་ད་བཟའ་ཚང་ལ་དེ་ཅིག་ལྷ་ཅིག་བཞག་པ་ནང་བཞིན་ཡོད་མ་རེད། སྐད་བཤད་སྲོལ་ཅིག་ཡོད་པ། འོ་དེ་ལྷ་དེ་ག་རེ་ལབ་དགོས་རེད་ལབ་ཡིན་ན། རྟག་པར་ཞིག་གད་མོ་བགད་ཧ་ཧུ་བྱས་ནས་བསྡད་དེ་ཡོད་མ་རེད། རྟག་པར་ཞིག་ད་འཚོ་བ་ཉི་མ་ཉི་མ་སྐྱེལ། ཆུ་ཚོད་ཆུ་ཚོད་སྐར་མ་སྐར་མ་མཉམ་དུ་གཤིབ་དགོས་དུས་ཙམ་པ་ཡིན་པ་ཡིན་ན་རྒྱག་རེས་ཤོར་རེད། རྒྱག་རེས་ཤོར་རེད། ཡིན་ནའི་ལས་ད་སོ་སོའི་སེམས་ནང་སྐད་བཤད་རྒྱུ་དེ་མར་བཤད། ཨ་ནི་ཕན་ཚུན་གཉིས་ཀ་གུས་ཞབས་བྱས། ཕན་ཚུན་གཉིས་ཀ་ཨ་ནི་ཡིད་ཆེས་བྱས། ཕན་ཚུན་གཉིས་ཀ་ལ་བསམ་ཤེས་བྱས་དེ་གལ་ཆེ་ཤོས་རེད་ཤག་ཟེར་བ། གལ་སྲིད་ཁྱེད་རང་འདིར་ཕྱིན་པ་ཡིན་ན་གཙང་མ་བཟོ་ཡ་དགའ་བོ་མེད་པ་ཡིན་ན་མཉམ་དུ་གཙང་མ་བཟོས། ང་གཉིས་འདིར་གཙང་མ་བཟོ་དགོས་ཟེར་བ། གལ་སྲིད་ཁྱེད་རང་ཁ་ལག་བཟོས། ཁོ་རང་གིས་ཕོར་པ་བཀྲུ་ཡ་བཟོ་འདི། གལ་སྲིད་ཁྱེད་རང་ཕྱི་ལོགས་ལས་ཀ་ཡོད་པ་ཡིན་ན་ཁྱེད་རང་ཕྱི་ལོགས་ལས་ཀ་བྱས། ངས་ནང་ལས་ཀ་བྱས། འོ་འདུག་སེ་བྱས་ནས་བསྡད་པ་ཡིན་ན་ཁྱིམ་ཚང་འདི་ཚགས་ཚུད་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། བྱས་ཙང་ཨ་ནི་ཁྱིམ་ཚང་ལས་དེ་བཟའ་ཚང་ལས་དེ་ཚགས་ཚུད་པོ་ཡོང་ཡ་དེ་ཡིན་པ་ཡིན་ན་གཙོ་བོ་དེ་མི་གཉིས་ཀ་རག་ལས་བསྡད་ཤག་རེད་བ། ལག་པ་གཅིག་གིས་རྡོག་པ་རྒྱབ་ཐུབ་མ་རེད་བ། དེ་སྐད་རྒྱག་གི་མི་འདུག་བ། ལག་པ་གཉིས་ཡིན་པ་ཡིན་ན་རྡོག་པ་རྒྱག་ཐུབ་རེད་བ། ང་ཚོ་དགའ་བསུ་ཞུ་དུས་ལག་པ་གཉིས་ཀ་ཞུ་དགོས་རེད་བ། ཨ་ཅེ་བྱེད་མཁན་ཡོད་མ་རེད་བ། ཚང་མ་དགའ་བསུ་ཞུ་དུས་ཙམ་པ། བྱས་ཙང་ཨ་ནི་བཟའ་ཚང་ཁྱིམ་ཚང་ལས་ཟིན་བཟའ་ཚང་ལས་དེ་ཡིན་པ་ཡིན་ན་པཱ་ལགས་ལས་འགན་ཡོད་རེད། ཨ་མ་ལགས་ལས་འགན་ཡོད་རེད་བ། སོ་སོ་བཟའ་ཚང་གཉིས་ཀ་ལོ་ཡིན་དུས་ཙམ་པ་ཧ་ཧུ་བྱས་འཆམ་མཐུན་བྱས་པ་ཡིན་ན། བསམ་ཤེས་བྱས། ཡིད་ཆེས་བྱས། བློ་དཀར་སེམས་དཀར་བྱས་པ་ཡིན་ན་འོ་ནོ་ཁོ་ར་ཨ་ནི་ཁྱིམ་ཚང་དེ་ཧྲ་རོག་རོག་ར་བྱུང་གི་རེད། ཨ་ནི་སོ་སོ་ད་ལྟ་གལ་མེད་པ་ཡིན་ན་ག་ལེ་ག་ལེ་ག་ལེ་ཡོང་གི་རེད་བ། རྒྱུ་ནོར་ལས་དེ་ཡིན་པ་ཡིན་ན་མི་ལ་ན་ཚ་མེད། ཨ་ནི་ལུས་བདེ་པོ་ཡིན། སེམས་སྐྱིད་པོ་ཡིན་པ་ཡིན་ན་གཙོ་ཆེ་ཤོས་དེ་འདི་རེད་བ། ཨ་ནི་འཆམ་མཐུན་ཡོང་པ་ཡིན་ན། བཟའ་ཚང་ལས་དེ་ཡིན་གཅིག་མིན་གཅིག་ནི་ལབ་སང་ཧ་རུ་རུ་བྱས་མི་འདུག་ཟེར་བ། ད་ང་ཚོ་ཕི་ཁི་སིང་གི་བརྙན་ཐུང་དེ་ནང་ལ་བུ་དེ་མི་འགྲེལ་བཤད་རྒྱག་གི་འདུག་བ། ཨ་ནི་ང་ཚོའི་མི་ཚེ་ནང་ལ་ཡིན་པ་ཡིན་ནའི་ལས་གཡས་གཡོན་གྱི་གྲོགས་པོ་གྲོགས་མོ་མང་པོ་ཅིག་འདུག་བ། སོ་སོ་གནས་ཚུལ་དཀའ་ངལ་མང་པོ་འཕྲད་རྒྱུ། ཧ་རུ་ཧུ་རུ་བྱས་བྱས་མང་ཆེ་ཆེ་ཧ་རུ་ཧུ་རུ་བྱས་ནས་མི་དེ་ཅིག་རྒྱུས་མེད་པ་ལབ་སང་སྤུ་གུ་ར་ཞིག་སྐྱེས། ལབ་སང་ཆང་ས་ར་ཞིག་སྐྱེས། བྱས་ནས་མི་དེ་རྦད་དེ་ལྟོ་གང་ཚ་སྟོན་ལེ་རེད་བ། ང་ཚོ་མི་ལས་དེ་ལོ་གཅིག་ལོ་གཉིས་ནང་ཧ་གོ་མི་འདུག་བ། ག་ལེ་ག་ལེ་དངོས་གནས་ཁོ་ར་ཨ་ནི་མི་དེ་ལྟོ་གཅིག་མ་དོན་ལས་དུས་ཙམ་པའི་བུད་མེད་ཡིན་ནའི་བུ་ཡིན་ནའི་ལས་དངོས་གནས་ཁོ་ར་བུས་བུ་མོ་མགོ་སྐོར་བཏང་མཁན་ཡོད་རེད། བུ་མོས་བུ་མགོ་སྐོར་བཏང་མཁན་ཡོད་རེད་རེད་བ། བྱས་ཙང་མི་ལ་ཤི་བས་འདི་དང་མི་ལ་ཡ་དེ་ཡག་པོ་དེ་མི་ཚེ་ནང་ཟས་དེ་གལ་ཆེན་པོ་རེད་ཤག་གཅུང་མོ་མང་པོ་ཅིག་ཡིན་པ་ནས་དངངས་སྐྲག་ཡོད་རྒྱུ་རེད་པ། ད་སོ་སོ་ཁྱོ་ག་ཡག་པོ་ཅིག་རག་མི་འདུག་བསམ། ད་ག་འདྲ་བྱེད་འོ་ན་བསམ། སེམས་ནང་དངངས་སྐྲག་དང་དོགས་པ་ཞེ་དྲག་ཡོད་རྒྱུ་རེད་པ། ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་ནི་ཞེད་སྣང་དང་དངངས་སྐྲག་གནང་མ་རེད་པ། ཨ་ལས་ཤིབ་མི་དེ། ཤིབ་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 ལོ་གཅིག་གཉིས་གསུམ་བཞི་ཤིབ་བྱས་ནི་ཡག་པོ་འདུག་བསམ་མིན་ན་འོ་ནོ་ཁོ་རང་མཉམ་དུ་ད་མི་ཚེ་ཧྲིལ་པོ། མི་ཚེ་གང་ཚང་མཉམ་དུ་ཁོ་མཉམ་བསྡད་ཐུབ་ས་རེད་བསམ་མིན་ན་དེ་ནས་འགྲོ་དགོས་རེད་པ། ཤིབ་བྱས་མི་དེ་ཡག་པོ་མེད་པ་ཡིན་ན་དངོས་གནས་ཁོ་རང་དང་པོ་དེ་བ་དགའ་རོགས་སྒྲིག་དགོས་དུས་ཙམ་པ་ཡག་པོ་ཡོད་རེད་པ། ཚང་མ་ཡིན་ནའི་ལས་མཛེས་མ་མེད་ནའི་མཛེས་མདོག་བར་བྱས། རྫིག་པོ་མེད་ནའི་རྫིག་མདོག་བར་བྱས། གཙང་སྦྲ་མེད་ནའི་གཙང་སྦྲ་དོད་པོ་ར་བྱས། ཁ་ལག་དེ་ཚོ་ཟ་དུས་ད་ནི་ལྷོད་ལྷོད་ར་ཟ་ག་བྱས། ལོ་གཉིས་གསུམ་འགྲོ་དུས་ཙམ་པ་དགའ་རོགས་རྙིང་པ་ཆགས་དུས་ཙམ་པ་ཡིན་པ་ཡིན་ན་བཟའ་ཚང་རྙིང་པ་ཆགས་དུས་ཡོད་ནི་མདོག་གང་ཚ་སྟོན་དགོས་རེད་པ། སོ་སོ་ག་རེ་ཡིན་པ་དེ་ནི་སྟོན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁ་ཤས་ཡིན་པ་ནི་གཤིས་ཀ་བཟང་པོ་ཡོད་རེད། སྔོན་མ་དང་པོ་མི་ཡག་པོ་མི་འདུག་བསམ་བསམ་ཕྱི་ལོགས་འདུག་སེ་བལྟས་ན་པགས་ལ་བཟོ་ཞིག་ལག་པ་ཁབ་གཙག་རྒྱག་རྒྱུ་བཟོ་ཞིག་ད་རྦད་དེ་མི་སྡུག་མདོག་ཁ་པོ་ཅིག་ཡོད་རེད། ཡིན་ནའི་ལས་ཤིབ་དུས་ཙམ་པ་མི་ཡག་པོ་འདི་འདུག་ག་དངོས་གནས་སེམས་པ་ཆུང་ཆུང་དངོས་གནས་ཁོ་རང་སོ་སོའི་བཟའ་ཚང་ལ་ཡག་པོ་བྱེད་མཁན། ཁྱིམ་ཚང་འདི་ལ་འགན་འཁྲི་འཁྱེར་ཐུབ་མཁན་འོ་ཡག་པོ་འདི་འདུག་ག་ཡང་བུ། བྱས་ཙང་ང་ཚོ་ཡིན་པ་ཡིན་ན་ནི་ཕྱི་ལོགས་ཀྱི་རྣམ་པ་ནས་འདུག་སེ་ཐག་བཅད་ཡོད་མ་རེད་ཟེར་བ། བུ་མོ་ཡིན་པ་ཡིན་ན་ཡག་པོ་འདྲ་འདུག་ག་འདུག་སེ་བལྟས་པ་ཡིན་ན་དངོས་གནས་ཁོ་རང་པགས་ལ་ལུས་སོང་འདྲ་ཡོད་རེད། དངོས་གནས་ཁོ་རང་ཉི་མ་རྟག་པར་པར་ཊི་དེ་བ་འགྲོ་ཨ་རག་གཏོང་བྱེད་མཁན་ཡོད་རེད། ཡིན་ནའི་ལས་ཆང་ས་རྒྱབ་ཁྱིམ་ཚང་ཞིག་ཟིན་ཚར་དུས་དངོས་གནས་ཁོ་རང་ལྷ་བཟོ་འདྲ་ཆགས་མཁན་འདུག་ག་ལྷ་མོ་སྲས་མོ་ནང་བཞིན་ཁྱིམ་ཚང་གི་འགན་འཁྱེར་མཁན་བཟོ་འདྲ་སོ་སོའི་ཁྱོ་ག་ལ་ཡག་པོ་བྱེད་མཁན་བཟོ་འདྲ་ད་ཨ་ནི། ག་ན་མ་ན་མི་ལ་དེ་འདུག་སེ་བལྟས་པ་ཡིན་ན་མི་ལ་སྐྱོ་མོ་སྡུག་ཅག་ཡོད་རེད། ཁོ་སྡུག་ཅག་ཡོད་རེད་ཟེར། མི་ལ་སྐྱོ་ཡིན་མིན་ན་ནི་འདི་ལ་ཡིད་ཆེས་བྱས་ཡོད་མ་རེད་བ། སོ་སོ་ཤི་དགོས་རེད། སོ་སོ་དུས་ཚོད་བཏང་དགོས་རེད། སོ་སོ་སྐད་བཤད་དགོས་རེད། དངོས་གནས་ཁོ་རང་སོ་སོའི་དངོས་གནས་ཁོ་རང་དེ་ཡག་པོ་འདུག་བསམ་པ་ཡིན་ན་དངོས་གནས་ཁོ་རང་ནི་ཧ་གོ་རེད་བ། ང་ཚོ་ཤི་སོང་ན་ཧ་གོ་འདུག་དང་པོ་མི་གཅིག་ཡག་ཐོག་ཁོ་རང་ཞུ་འདུག་ཡག་ཐོག་ཁོ་རང་ཞུ་ཡོད། ང་ཚོ་ཨོ་མི་དེ་རྣམ་པ་ཡག་པོ་ཞུ་འདུག་མི་དེ་དུག་ལོག་ན་སྣང་བ་འགྲོ་བ་ཞུ་འདུག་མི་དེ་བྱེད་སྟངས་ནི་ཚོ་ཡག་པོ་ཞུ་འདུག་མི་དེ་སྐད་བཤད་སྟངས་ཡག་པོ་ཞུ་འདུག་ལབ་ག་བྱེད་དང་པོ་དེ། ཨ་ནི་ག་ལེ་ག་ལེ་ཤིབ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 ་རྦད་དེ་ཁ་ནས་རྫུན་མ་ཆམ་པ། ཁ་བཏང་དང་མ་བིན་བཤད་མཁན། ཁ་བཏང་དང་ཀ་རོ་ན་ཅི་ཀ་རོ་ན་ཅི་ལབ་མཁན། སོ་སོ་བ་གི་ན་ཁེ་ཀུ་ཤི་མེད། མི་ཚང་མ་ལ་མགོ་སྐོར་བཏང་མཁན། ཁྲམ་པ་བཤད་མཁན། སོ་སོའི་བཟའ་ཚང་ལ་ཉེས་རྡུང་བཏང་མཁན་དེ་འདྲ་འདུག་ག་ཡང་བྱས་ཙང་སོ་སོའི་ངོས་ནས་གཟབ་གཟབ་གནང་། འོན་ཀྱང་བཞག་ནི་སྐད་ཆ་དྲང་བཞག་བཤད་མེད་ན་སོ་སོའི་ངོས་ནས་དངངས་སྐྲག་མ་བྱས་པ་བྱས། སོ་སོའི་ངོས་ནས་དུས་ཚོད་ཞིག་བཏང་བྱས་དངོས་གནས་ཁོ་རང་མི་གཅིག་མཉམ་དུ་གཤིབ་བྱས། ཨ་ནི་མི་དེ་ཡག་པོ་མེད་པ་ཡིན་ན་ཡང་ཁ་ཤས་འདུག་ག་མི་དེ་ཁྱོ་ག་ཡག་པོ་མེད་སྐྱོ་ཤོས་ཐུག་པ་ཡིན་ན་སྡུག་རུས་བྱས་བསྡད་བསྡད་མཁན་འདུག་ག་དངོས་གནས་ཁོ་རང་ད་ང་མི་གཅིག་ལ་ཧར་བསམ་བྱས་ངོ་ཤེས་མི་འདུག་ག་དངོས་གནས་ཁོ་རང་ད་ང་ཁོ་མཉམ་དུ་ཁ་བྲལ་ཁྱོ་ག་གསར་པ་ཅིག་འཚོལ་སོང་ན་དངོས་གནས་ཁོ་རང་དཔེ་ས་རེད། ང་ཚོ་ཕ་ཡུལ་གཅིག་པའི་གཅིག་ལབ་རེད། ང་ཚོ་གྲོང་པ་ཁྱིམ་མཚེས་གཅིག་ལབ་རེད། ང་ཚོ་ནང་མི་དེ་ཚོས་ང་སྡུག་ཅག་རེད་ལབ་རེད། ད་དུས་རབས་21སླེབས་རེད། 2024དེ་བ་སླེབས་ཚར་རེད། ཆོག་རེད། ལྟ་བ་འདྲ་འཁྱེར་བྱས་སོ་སོ་སོ་བཙོན་ཁང་ནང་བླུགས་བཞག་ན་ཆོག་ཡོད་མ་རེད་བསམ་གྱི་འདུག་རེད་པ། མི་ག་ལ་ནས་ལབ་རེད། སོ་སོའི་མི་ཚེ་སོ་སོ་རེད་པ། ཡིན་གཅིག་མིན་གཅིག་ཁྱེད་རང་ཁྱོ་ག་དེ་ཁ་བྲལ་སོང་ལབ་སང་ཚད་ལབ་དགོས་མ་རེད། སོ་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 ད་གཤིབ་བྱས་ལས་ཀ་འགྲོ་གི་འགྲོ་གི་གཤིབ་ནས་གྲོགས་པོ་བཟོས་ནས་ལས་གྲོགས་པོ་རྙིང་པ་ག་འདྲ་བྱས་ནས་ནི་ཁྱོ་ག་ཡག་པོ་ར་ཕྱིན་རྒྱ་རག་པ་ཡིན་ན་སོ་སོ་མཉམ་དུ་བསྡད་ནས་ལས་འགྲོ་གི་རེད་པ། ཡང་ཁྱོ་ག་ཁ་ཤས་འདུག་ག་ཁྱོ་ག་རྙིང་པ་སྡུག་ཅག་ཅིག་རག་པ་ད་ཁྱོ་ག་གསར་པ་ཞིག་འཚོལ་དེ་ལས་སྡུག་གི་འདྲ། རྦད་དེ་ལུས་སོང་འདྲ། ཡང་འདི་མཉམ་དུ་ཁ་བྲལ་ཡང་ཕ་གི་འདུག་ལུས་སོང་འདྲ་རག་མཁན་འདུག་ག་ཡང་འོན་ཀྱང་ཡིན་ན་མ་འཚོལ་ན་ཡག་ཤོས་རེད། སོ་སོ་གཅིག་པོ་བསྡད་བསྡད་ན་ཡག་པོ་ཡོད་རེད་བསམ་འདུག་ར། སོ་སོའི་དཀའ་ལས་རྒྱབ་པེ་ཤག་དེ་བསགས་ཁོ་ལ་སྤྲད་ཡང་ནང་སླེབས་ཁོ་ལ་ཞབས་ཕྱི་ཞུས། སོ་སོ་ལ་རྦད་དེ་བདེ་བ་ཅན་མེད་སྐྱོན་འདུག་ག་འོན་ཀྱང་བྱས་པ་ལས་ད་དངོས་གནས་ཁོ་རང་སོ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 ་སྤྱང་པོ་བྱས། སོ་སོ་སོ་ལ་བྱམས་པོ་ར་བྱས། སོ་སོ་དུག་ལོག་ཡག་གོན། སོ་སོ་ཁ་ལག་ཡག་ཟས། སོ་སོ་སེམས་པ་སྐྱིད་པོ་ཞིག་བསྡད། སོ་སོ་གྲོགས་མོ་མཉམ་དུ་སྐད་བཤད་ནས་བསྡད་ན་སྐྱིད་ཤོས་རེད་བསམ་འདུག་ར། ཨ་ནི་ཁྱོ་ག་ལས་དེ་དངོས་གནས་ཁོ་རང་ང་ཚོའི་མི་ཚེ་ནང་དགོས་རེད་པས་ཟེར་ན་དགོས་རེད་ར་བ། ཡིན་ནའི་ལས་ཨ་ནི་ཁྱོ་ག་ཡག་པོ་མེད་པ་ཡིན་ན་མེད་ན་ཡག་ཤོས་རེད་བསམ་གྱི་འདུག་ཨ་ནི་སོ་སོ་གཟབ་གཟབ་གནང་རོགས་གནང་། བུ་དེ་ཚོ་ཡིན་པ་ཡིན་ནའི་ལས་སོ་སོ་ནང་སོ་སོ་ལ་བཟའ་ཟླ་མིའི་དཀྱིལ་ལ་ཁ་ཐུག་བཏང་མཁན། མིའི་དཀྱིལ་ལ་ད་གཉའ་བཅག་བཅུག་མཁན། མིའི་དཀྱིལ་ལ་དངོས་གནས་ཁོ་རང་ད་ཅིག་གཤེ་གཤེ་བཏང་མཁན་ཅིག་ཡོད་སྲིད་དོ། སྐྱེ་དམན་ཞེ་ན་ཚོ་འདྲ་དངོས་གནས་ཁོ་རང་ཁྱོ་ག་གཤེ་གཤེ་བཏང་མཁན་སོ་ད་ཁྱོ་ག་ལ་ཉེས་རྡུང་བཏང་མཁན་འདྲ་ཡོད་པ་ཡིན་ན་དངོས་གནས་ཁོ་རང་སོ་སོ་ཐག་རིང་སྟེ་སོ་སོ་སྐྱིད་ཤང་བྱས་བསྡད་བཞག་ན་ཡག་པོ་ཡོད་རེད་བསམ་འདུག་ཁྱོ་ག་འདྲ་ཨ་ཅེ་འདྲ་ཡོད་པ་ལས་ད་མེད་ན་དྲག་གི་མ་རེད་པས། འོན་ཀྱང་ཤ་ཨ་ནི་སོ་སོ་སོ་བརྩེ་བ་སྤྲད། སོ་སོ་བྱམས་པོ་བྱས། དངོས་གནས་ཁོ་རང་ཨ་ནི་བོད་རིགས་མང་པོ་འདུག་ག་རྒྱ་གར་ནང་ལ་མང་པོ་འདུག་ར་བ། ང་ལས་ཀ་བྱེད་ས་ལ་གྲོགས་མོ་འདྲ་ཡོད། ད་སྒྲུང་བཤད་ར་བ། ཡང་ཁོང་ཚོ་དཀའ་ལས་ཞེ་པོ་ཅིག་འདུག་ར་བ། སྤྱིར་བཏང་རྒྱ་གར་ཁོང་ཚོ་ཡིན་པ་ན་ད་རིག་གཞུང་འདི་ཞེ་པོ་བརྩི་གི་འདུག་ག་ཁོང་ཚོ་ཡིན་པ་ན་ཨ་ནི་ཁ་བྲལ་བཟའ་ཚང་ཁ་བྲལ་ན་སྡུག་ཅག་ཞེ་པོ་བརྩི་གི་འདུག་ག་བྱས་ཙང་སྡུག་རུས་སྐོར་རྒྱབ་བྱས། ལོ་20་30་སྡུག་རུས་རྒྱབ་བྱས་ཁྱོ་ག་རབ་སྲིད་ཁྱོ་ག་ཉེས་རྡུང་བཏང་མཁན་འདྲ་བ་ལ། ཨ་ནི་ཕྱི་ལོགས་ལ་འགྲོ་དུས་ཙམ་པ་ཡང་ཡག་ཐོག་ཧོར་ཞོར་ཁྱོ་ག་དེ་སྐད་ཆ་བཤད་གད་མོ་བགད་ནང་ལ་རྦད་དེ་སྲིན་འབུ་ནང་བཞིན། སྐྱེ་དམན་ལ་རྦད་དེ་སྡུག་པོ་བཏང་མཁན་ཉེས་རྡུང་བཏང་མཁན་རྦད་དེ། འཇོན་ཐང་ཡོད་ན་དངོས་གནས་ཁོ་རང་སོ་སོ་ཕོ་ཁྱོ་ག་ཡིན་པ་ཡིན་ན་དངོས་གནས་ཁོ་རང་སོ་སོ་ཁྱིམ་ཚང་དེ་ཡག་པོ་ཆགས་པ་རེད་པ། དེ་བྱེད་ཐུབ་ཀྱི་ཡོད་མ་རེད་ད། ཕྱི་ལོགས་ཡག་ཐོག་ཧོར་ར་ཆགས་བྱས་རྦད་དེ་ཁྱོ་ག་སོ་སོའི་སྐྱེ་དམན་དེ་ལ་གསེར་ར་ཞུ་ཡོད་ག་བྱས་དུག་ལོག་སྙིང་རྗེ་མ་ར་ཞུ་ཡོད། ནང་ལོགས་ལ་རྦད་དེ་མོག་བཙོང་བླུགས་བསྡད་མཁན་ཆུ་ཏུ་ཤུ་ཏུ་ཤུ་ཤུ་བྱེད་བསྡད་མཁན་འདྲ་དེ་ཕོ་ཁྱོ་ག་མ་རེད་པ། ཡང་ཕོ་ཁྱོ་ག་ལབ་ཡིན་ན་དངོས་གནས་ཁོ་རང་སོ་སོའི་ནང་མི་ལ་ཡག་པོ་བྱེད་ཐུབ་མཁན། སོ་སོའི་ལས་ཀ་དེ་བྱེད་ཐུབ་མཁན། སོ་སོའི་འགན་འཁྱེར་ཐུབ་མཁན། སོ་སོའི་མི་ཚེ་ལ་རེད་པ། ཨ་འདྲ་རེད་ཕོ་ཁྱོ་ག་རེད་ཟེར་རེད་མ་གཞི། བུད་མེད་ལག་པ་བརྐྱང་མཁན་ལ་ཕོ་ཁྱོ་ག་ཟེར་མ་རེད་པ། བྱས་ཙང་ཨ་ནི་གྲོགས་མོ་ཚོ་སོ་སོ་ཁྱོ་ག་འདྲ་ཡོད་པ་ཡིན་ན་བོད་ཀྱི་དངོས་གནས་ཁོ་རང་ས་ཆ་མ་བཟུང་ནས་བརྗེ་པོ་རྒྱག་དགོས་མ་བྱུང་ནས་བརྗེ་པོ་རྒྱབ། སྡུག་རུས་བྱེད་དགོས་མ་རེད་ཟེར་བ། སྡུག་རུས་ག་ཚོད་བར་དུ་བྱས་ཡིན་ཁྱེད་རང་། དངོས་གནས་ཁོ་རང་སོ་སོ་མི་ཚེ་འཕྲོ་བརླག་རང་རེད་ཞུ་ཡ་ཡིན། འོན་ཀྱང་ཤ་སོ་སོར་བྱམས་པོ་གནང་རོགས་གནང་། སོ་སོ་སོའི་མི་ཚེ་འདི་ཐུང་ཐུང་རེད། མི་ཚེ་འདི་བསྡད་ཤུལ་བར་དུ་ལ་དངོས་གནས་སྐྱིད་པོ་བྱས་ནས་བསྡད་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཁྱོ་ག་ཉེས་རྡུང་བཏང་མཁན་ཅིག་ཡིན་མིན་ན་གོང་དུ་ཞུས་ཟིན་པ་ནང་བཞིན་དངོས་གནས་ཁོ་རང་མེད་ནས་ཡོད་པ་ལས་ད་མེད་ག་དྲག་རེད། སོ་སོ་གཅིག་པོ་དེ་ད་སྐྱིད་ཤང་རེད། ལག་པའི་སེན་མོ་དེ་ཚོ་བརྐྱངས་བྱས་དངོས་གནས་ཁོ་རང་སྐྱིད་ཤང་བྱས་བཞུགས་རོགས་གནང་། འོན་ཀྱང་ཤ་སེམས་ཅན་གནང་གོ་དེ་རིང་སེམས་གཏིང་སྐད་ཆ་ཡིན། སོ་སོ་བྱམས་པོ་བྱེད་རོགས་བྱེད། བུ་ཡིན་ནའི་བུ་མོ་ཡིན་ནའི་མི་ཆེ་བཏང་བྱས་སོ་སོའི་མི་ཚེ་གཅིག་སྐྱེལ་རོགས་བྱེད་མཁན་གྱི་མཛའ་གྲོགས་མཛའ་གཅེས་ག་རེ་ཁྱོ་ག་ ཨ་ཅེ་སུ་ཡིན་ནའི་འོང་དེ་ཡག་པོ་ཅིག་འཚོལ་རོགས་གནང་། སྤྱི་ཚོགས་ཀྱི་གནོན་ཤུགས་ཕ་མ་སྤུན་ཀྱག་གི་གནོན་ཤུགས་ག་འདྲས་ཀྱི་གནོན་ཤུགས་ཡ་མ་བྱེད་རོགས་གནང་། ཇུས་གཏོགས་བྱེད་མཁན་དེ་ཚོ་ལ་ཨ་ནི་ཨམ་ཅོག་སྟབས་ཚིག་བརྒྱབ་ནས་བཞུགས་རོགས་གནང་། ད་མི་གཞན་པ་ཅིག་ང་ཇུས་གཏོགས་བྱེད་མོ་ལབ་ན་ལབ་ཐུབ་མ་རེད། ག་ཅི་ལབ་ན་ཁོ་རང་ཁ་དེ་ཁོ་རང་ཡོད་རེད། ཁོ་རང་མི་ཚེ་ཁོ་རང་རེད། ཁོ་རང་ག་རེ་བྱེད་ཉོ་བྱེད་རེད། ཁོ་རང་གིས་ང་ཇུས་གཏོགས་བྱེད་ཐུབ་མ་རེད། ངས་ཁོ་རང་ལ་ཇུས་གཏོགས་གལ་ཆེ་ན་ཆོག་མ་རེད་རེད་བ། བྱས་ཙང་སོ་སོ་མི་ཚེ་སོ་སོ་སོང་ཙང་ཨ་ནི་སྐྱིད་པོ་བྱས་ནས་བཞུགས་རོགས་གནང་ཟེར་བ། ཨ་ནི་དེ་ཅི་གྲུང་བྱས་དེ་གལ་ཆེན་པོ་རེད་ཤག་ང་ཚོ་བུད་མེད་མང་ཆེ་ཅིག་བུད་མེད་དེ་ཚོ་གྱོང་ཁྱེར་དེ་འདུག་བ། བྱས་ཙང་ཨ་ནི་ལུས་པོའི་ཐོག་ནས་ཡིན་པའི་ནས་རེད། སེམས་ཁམས་ཐོག་ནས་ཡིན་པའི་ནས་རེད། ག་ན་མ་ད་དངོས་གནས་ཁོ་ར་ལས་ཀ་བྱས་ཡིན་པའི་ནས་ཕྱི་ལོགས་ལས་ཀ་ཅིག་བྱེད་འོ་ནང་ལས་ཀ་ཅིག་བྱེད་འོ་དངོས་གནས་ཁོ་ར་དམིགས་བསལ་གྱི་སྤུ་གུ་ཡོད་མཁན་ཚོ་སྤུ་གུ་ལྟ་རྟོག་བྱེད་འོ་ཁྱོ་ག་ལྟ་རྟོག་བྱེད་འོ་དུ་ནང་གཙང་མ་བཟོ་དོན་དོ་ལས་ཁྱོ་ག་དེ་ནང་ར་ཞིག་ལས་ནི། འདིར་བལྟས་ཀྱི་བྲིས་མི་འདུག་དོན་དོ་ཆེ་ཁྱོད་ར་གཙང་མ་བཟོས་མི་འདུག་དེ་སྤུ་གུ་འདི་ཏིས་བརྡབ་ཡིན་ནའི་ལས་ཨ་མ་སྤུ་གུ་ཁྱོད་ར་སྤུ་གུ་ལྟ་མེད་པས་བརྡབ་བཞག་སོ་དོན་དོ་ཆེ་ཁོ་ར་སྤུ་གུ་ཅིག་ལྟ་བཅུག་དང་ནི་སྐར་མ་གཅིག་ལྟ་ཐུབ་མ་ར་ཨ་རོ་ང་ཤི་འགྲོ་བྱེད་ཀྱི་ལན་སྐད་རྒྱག་ཉན་རྒྱུ་ཡོད་རེད་བ། བྱས་ཙང་སོ་སོ་ནང་བཟའ་ཚང་དེ་སྤུ་གུ་ལྟ་དགོས་རེད། ཆུ་ཚོད་24ལྟ་དགོས་རེད། དོན་དོ་དེ་བྲིས་མི་འདུག་དོན་དོ་ཆེ་ཁ་ལག་ཅིག་བཟོས་དཀའ་ལས་རྒྱབ་ཅིག་ཚལ་ཉོ་ག་ཕྱིན་ནང་ལས་བཀྲུས་བཟོས་གཏུབ་ཚང་མ་བྱས་མདུན་ལ་བཞག་དོན་དོ་ལས་ཟ་གི་མེད་དོན་དོ་ཆེ་ཞིམ་པོ་མི་འདུག་དོན་དོ་བྱེད་ཉན་རྒྱུ་ཡོད་རེད་བ་མི། གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་དེ་འདྲ་ལབ་ཉན་དེ་འདུག་ཨ་འདྲ་ཡིན་ན་ཡོད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སྡུག་རུས་བྱེད་མ་རེད། ཁོ་བྱེད་བཅུག་ད་ནི་ཧ་གོ་རེད་བ། སོ་སོ་ཚལ་ཉོ་ག་ཕྱིན་ཚལ་དེ་བཀྲུས་ཚལ་དེ་བཟོས་ཨ་ནི་ཚལ་དེ་ཟ་ཡ་ཡོད་རྒྱུ་ཅིག་བཟོས་ད་དཀའ་ལས་ག་ཚོད་ཡོད་རེད་ཧ་གོ་རེད་བ། ཨ་ནི་སྤུ་གུ་ཅིག་ལྟ་བཅུག་ད་ཨ་ནི་སྤུ་གུ་དེ་གཅིག་བརྡབ་ཤག་གཉིས་བརྡབ་ཤག་གཅིག་ལ་བྱས་གཅིག་གཙང་མ་མི་འདུག་ཟ་བྱས་གཅིག་ལ་བས་གཅིག་བཤད་དེ་ཉན་ཚོ་ཡིན་མིན་སོ་སོ་བྱེད་བཅུག་ད་ཨ་ནི་ཧ་གོ་རེད་བ། བྱས་ཙང་ང་ཚོ་བུད་མེད་ལ་དེ་སྙིང་རྗེ། ད་མང་པོ་ཅིག་བྱེད་འོ་འདུག་ཡ་ན་ན་ལྟ་འོ་རེད། སྤུ་གུ་སྤུ་གུ་ལྟ་འོ་རེད། སོ་སོ་ལ་དུས་ཚོད་མེད་སྐྱོན་གྱི་འདུག་ཨ་སྙིང་རྗེ། ནང་གི་ཨ་མ་དེ་ཚོ་ཡིན་པས་ན་དངོས་གནས་ཁོ་ར་སོ་སོ་རྦད་དེ་དུས་ཚོད་ཁོ་ར་མེད་ཅིག་མགོ་ཁོ་ར་སྐྲངས་ཅིག་ཞོགས་ཀས་མིག་བཏབ་ནས་ཅིག་རྦད་དེ་སྤུ་གུའི་རྐུབ་ལ་ཅིག་རྒྱུག་འོ་རེད། ཁྱོ་གའི་རྐུབ་ལ་ཅིག་བྱེད་འོ་རེད། ནང་དེ་གཙང་མ་བཟོ་ནང་ལས་ཀ་ལས་ནི་ཚང་ཚར་ཡ་མི་འདུག་ཨ། བྱས་ཙང་ག་འདྲ་མི་འདུག་ཨ་ནི་སོ་སོ་ཁྱོ་ག་ཡག་པོ་ཡོད་ན་མི་ནང་ལས་ཀ་བྱས་སྤུ་གུ་ལྟ་རྟོག་བྱས་དེ་ཡིན་ནའི་ཡིན་ན་ཡིན་རེད་བ། སེམས་སྐྱིད་པོའི་ཐོག་ནས་བྱས་རེད་བ། ཡང་ད་ཁྱོ་ག་ཡག་པོ་མེད་སྐྱོན་འདྲ་རབ་སྲིད་འདྲ་ཁྱོ་ག་ཉེས་རྡུང་བཏང་མཁན་འདྲ་ཡོད་པ་ཡིན་ན་དངོས་གནས་ཁོ་ར་བོད་ཐད་ན་ཡག་ཤོས་རེད་བསམ་གྱི་འདུག་འོ་འདྲ་ཤག་སྙིང་གི་སེམས་གཏིང་སྐད་ཆ་ཡིན། ཁྱེད་རང་ཚོ་དངོས་གནས་ཁོ་ར་གཟབ་གཟབ་སིག་སིག་གནང་སྐྱིད་པོ་བྱས་བཞུགས་རོགས་གནང་། མི་ཚེ་ཐུང་ཐུང་མི་ཚེ་ཞི་མིའི་ཨ་སྟོང་རེད། ག་འདྲས་སྐྱིད་ནས་ག་འདྲས་སྡོད་ཞུ་བདེ་ཅང་གོ།